གཟའ་ཟླ་བའི་ཉིན་ལ་སི་རི་ཡའི་རྒྱལ་ས་དཱ་མཱ་སི་ཁ་སི་ཡི་ཨི་རན་གྱི་གཞུང་ཚབ་ཡན་ལག་ཨི་རན་གྱི་དོན་གཅོད་ཁང་ལ་མཁའ་ཐོག་ནས་རྒྱག་འདེད་ཀྱིས་གཞས་ཏེ་གཏོར་བཤིག་བཏང་བའི་ནང་། ཨི་རན་གྱི་དམག་སྤྱི་ཆེན་པོ་གཉིས་དང་དམག་མི་གཞུང་འབྲེལ་མི་སྣ་སོགས་ཚུད་ཡོད་པའི་མི་13བསད་ཡོད་པ་རེད། ད་ལྟའི་ཆར་མཁའ་ཐོག་གཏོར་རྒོལ་དེ་ཨི་ཟི་རལ་གྱིས་བྱས་པ་ལ་སྐྱོན་བརྗོད་བྱེད་བཞིན་པ་མ་ཟད། གཟའ་མིག་དམར་གྱི་ཉིན་ལ་ཨི་རན་གྱིས་ཨི་ཟི་རལ་གྱི་གཏོར་རྒོལ་བྱ་སྤྱོད་དེ་ལ་ཡ་ལན་སློག་རྒྱུ་ཡིན་པ་བརྗོད་འདུག་ཨི་རན་གྱིས་ཨི་ཟི་རལ་ལ་ཕར་རྒོལ་བྱེད་མཁན་གྱི་ཁ་ཆེ་ཚོགས་པ་ཁག་ཅིག་ལ་གོ་མཚོན་གྱིས་རྒྱབ་སྐྱོར་བྱེད་བཞིན་པར་བཤད་བཞིན་པ་དང་། དེར་ཡ་ལན་སློག་པའི་ཆེད་དུ་ཨི་ཟི་རལ་གྱིས་ཡང་ནས་བསྐྱར་དུ་ཨི་རན་གྱི་དམག་མི་དམིགས་ཡུལ་ལ་བཟུང་ནས་གཏོར་རྒོལ་བྱེད་བཞིན་པ་བཤད་བཞིན་ཡོད། ཡིན་ན་ཡང་ཨི་ཟི་རལ་གྱིས་ཐེངས་འདིའི་གཏོར་རྒོལ་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ད་དུང་ཡིན་ན་ཡང་ལན་འདེབས་དང་གསལ་བཤད་བྱས་མི་འདུག་གཟའ་མིག་དམར་གྱི་ཉིན་ལ་སི་རི་ཡའི་སྲིད་བློན་ཧུ་སན་ཨར་མོ་སི་དང་སི་རི་ཡའི་ཕྱི་སྲིད་བློན་ཆེན་ཧྥེ་སལ་མཱག་དཱ་ཏི་སོགས་སི་རི་ཡ་གི་རྒྱལ་སར་ཡོད་པའི་ཨི་རན་གྱི་གཞུང་ཚབ་ཁང་དུ་སོང་ནས། ཨི་རན་གཞུང་ཚབ་ཆེན་མོ་ཧུ་སན་ཨ་ཀི་བ་རི་ལ་མཇལ་འཕྲད་བྱས་ཡོད་པ་དང་། སྐབས་དེར་སི་རི་ཡའི་སྲིད་བློན་གྱིས། بتلاحظوا هذا العدوان على هيك مواقع في قلب منطقة སི་རི་ཡ་དང་ཨི་རན་གཉིས་ཀ་ནི་ཨི་ཟི་རལ་གྱིས་གཏོར་རྒོལ་བྱེད་སའི་གནོད་པ་ཐེབས་ས་གཅིག་པ་ཡིན། ཞི་བའི་མི་སེར་སྡོད་གནས་དང་ཞི་བའི་མི་སེར་ལ་ཞབས་ཕྱི་སྒྲུབ་མཁན་གཞུང་ཚབ་ཡོད་ས་ཁག་ཏུ་གཏོར་རྒོལ་བྱས་པ་འདི་ནི་ཁྲིམས་འགལ་ཆེན་པོ་ཞིག་ཡིན་པ་མ་ཟད། ད་ལྟ་ད་དུང་ཡིན་ན་ཡང་གཏོར་བཤིག་ཐེབས་པའི་ཁང་པ་དེ་ཚོའི་འོག་ནས་མུ་མཐུད་ནས་མི་གསོན་པོ་སྐྱོབ་ཐབས་ལ་འབད་བརྩོན་བྱེད་བཞིན་ཡོད་ཚུལ་གསར་འགོད་པ་ཚོར་བརྗོད་འདུག་ཡང་གཟའ་ཟླ་བའི་ཉིན་ལ་མཉམ་འབྲེལ་རྒྱལ་ཚོགས་སུ་ཡོད་པའི་ཨི་རན་སྐུ་ཚབ་ཛི་ཧི་ར་ཨིར་ཤ་དི་ཡིས། རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གིས་ཛ་དྲག་ངང་གཏོར་རྒོལ་ཚབས་ཆེན་པོ་དེའི་ཐོག་ལ་གྲོས་བསྡུར་བྱེད་དགོས་པ་དང་། མ་འོངས་པ་རྒྱལ་ཁབ་སོ་སོའི་ཕྱི་འབྲེལ་ལས་ཁུངས་སམ་ཕྱི་འབྲེལ་དོན་གཅོད་ལས་ཁུངས་ཁག་ལ་ཉེན་ཁ་བཟོ་རྒྱུའི་གཏོར་རྒོལ་བྱ་སྤྱོད་འགོག་ཐབས་བྱེད་དགོས་པའི་འབོད་སྐུལ་ཞུས་འདུག་གཟའ་མིག་དམར་ཉིན་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་མགྲིན་ཚབ་པ་སི་ཏི་ཧྥ་ནི་དུ་ཇ་རིག་ཡིས་བརྗོད་ན། Personnel must be respected in all cases in accordance with international law. Mr. Guterres མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཡིས་རྒྱལ་སྤྱིའི་བཅའ་ཁྲིམས་གཞིར་བཟུང་ནས་ཕྱི་འབྲེལ་གྱི་གཞུང་ཚབ་དང་དོན་གཅོད་ཁང་གི་ཁང་པ་དང་མི་སྣ་ལ་གཏོར་རྒོལ་བྱ་མི་རུང་བའི་རྩ་དོན་དེ་གནས་ཚུལ་ག་འདྲ་ཞིག་གི་འོག་ཏུ་ཡིན་ན་ཡང་ངེས་པར་དུ་བརྩི་སྲུང་བྱ་དགོས་ཞེས་བརྗོད་ཡོད་པར་འགྲེལ་བརྗོད་བྱས་ཡོད་པ་དང་། ཡང་ཕྱོགས་ཡོངས་ནས་འགལ་ཟླ་ཆེ་རུ་མི་གཏོང་བར་ཚོད་འཛིན་བྱེད་དགོས་པ་དེ། དེ་ལྟར་མ་བྱས་པ་ཡིན་ན་སྔར་ནས་དཀའ་རྙོག་དེ་འདྲའི་ནང་དུ་ཡོད་པའི་སྡུག་བསྔལ་མྱོང་བཞིན་པའི་སི་རི་ཡ་དང་ལི་པ་ནོན། པ་ལི་སི་ཐན་བཅས་ཀྱི་མི་མང་གི་དཀའ་ངལ་དེ་ཇེ་ཆེར་གཏོང་རྒྱུ་ཡིན་པའི་ཉེན་བརྡ་བཏང་འདུག Miscalculation could lead to a broader conflict. གཟའ་མིག་དམར་ཉིན་ལ་ཨ་རིའི་རྒྱལ་ཁབ་བདེ་འཇགས་ལྷན་ཚོགས་ཀྱི་མགྲིན་ཚབ་པ་ཇོན་ཁེར་བི་དང་། ཨ་རིའི་དམག་དོན་ལྟེ་གནས་ཕན་འབྲས་ཁང་གི་མགྲིན་ཚབ་པ་སཱ་བུ་རི་ན་སཱིན་གཉིས་ཀས་གསར་འགོད་པའི་དྲི་བ་ལ་ལན་འདེབས་སྐབས་སུ། ཨ་མེ་རི་ཀས་གཏོར་རྒོལ་དེའི་སྐོར་ནས་ཤེས་རྟོགས་མེད་པ་དང་འབྲེལ་བ་མེད་པ་དཀར་འདོན་བྱས་འདུག Let me make it clear, we had nothing to do with the strike in Damascus. ངས་འདི་ནས་གསལ་བོ་བཟོ། ང་ཚོ་ཌ་མ་སི་ཁ་སིར་བྱུང་བའི་གཏོར་རྒོལ་དེ་དང་འབྲེལ་བ་ཅི་ཡང་མེད། ང་ཚོ་ཕྱོགས་གང་ཞིག་གི་ཐད་ནས་ཡིན་ན་ཡང་དེའི་ནང་དུ་ཚུད་མེད། ཨི་རན་ཕྱི་སྲིད་བློན་ཆེན་གྱིས་འགྲེལ་བརྗོད་ལོག་པའམ་ང་ཚོ་ལ་ངན་ཁག་འདྲི་བ་དེ་ནི་རྩ་བ་དང་དོན་སྙིང་མེད་པ་ཞིག་རེད། ང་ཚོར་འབྲེལ་བ་ཅི་གང་མེད། ཨི་ཟི་རལ་དང་པ་ལི་སི་ཐན་གྱི་ཧ་མ་སི་ཚོགས་པས་བཟུང་ཡོད་པའི་གྷ་ཛ་གི་བར་དུ་དམག་འཁྲུག་བྱུང་ནས་ཟླ་6་འགྲོ་བཞིན་པ་འདིའི་རིང་ལ་ས་མཚམས་ས་ཁུལ་དུ་ཨི་ཟི་རལ་དང་ལི་པ་ནོན་ཡི་ཁ་ཆེ་ཆབ་སྲིད་ཚོགས་པ་ཧེ་ཛི་བོ་ལ་བར་དང་། ཡང་ན་མཚོ་དམར་པོའི་ཁུལ་དུ་ཨི་ཟི་རལ་དང་ཁ་ཆེ་ཚོགས་པ་ཧུ་དི་གི་བར་དུ་འཐབ་འཛིང་རྒྱུན་ཆད་མེད་པར་བྱུང་གི་ཡོད། འདིའི་རྒྱུ་མཚན་ཐུག་ས་ནི་ཨི་ཟི་རལ་ལ་འཐབ་འཛིང་བྱེད་མཁན་ཧ་མ་སི་ལ་དཀྱིལ་ཤར་ཡུལ་གྲུ་ཁག་གི་ཁ་ཆེ་ཚོགས་པ་དང་ཡུལ་དམག་གིས་རྒྱབ་སྐྱོར་བྱེད་བཞིན་པ་བཤད་ཚུལ་ཡོང་གི་ཡོད། གནས་ཚུལ་འདི་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་ཚེ་རིང་སྐྱིད་ཡིན།